བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་2་དང་ཕྱི་ལོ་2017་ལོའི་ཟླ་བ་3་པའི་ཚེས་པ་29་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོ་ལ་གནས་ཚུལ་ག་འདྲ་ཞིག་སྤེལ་ཡང་དྲང་བདེན་དང་དོན་སྙིང་ལྡན་པའི་ཐོག་ནས་སྤེལ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་སྩལ་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་བཀའ་ཤག་གི་བཀའ་བློན་རྣམ་པས་བོད་མི་འདུས་སྡོད་ས་གནས་ཁག་ལ་འཚམས་གཟིགས་གནང་འགོ་བཙུགས་ཡོད་པ་རེད། སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་101་འཁོར་བའི་དུས་དྲན་སྲུང་བརྩི་དང་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་རྣམ་གཉིས་དབུ་བཞུགས་གནང་ཡོད་པ་རེད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་རྒྱ་གར་གསར་འགོད་པ་ཁག་ཅིག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ས་ཕྱོགས་གང་སར་མི་ཚོ་ལ་དཀའ་ངལ་མང་དག་ཞིག་འཕྲད་བཞིན་པའི་དུས་སྐབས་འདིར། གསར་འགྱུར་བརྒྱུད་ལམ་ཁག་ལ་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་རྒྱུ་དང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་རྒྱུའི་འགན་འཁྲི་ཆེན་པོ་ཞིག་ཡོད་ཅེས་དང་། མང་གཙོའི་སྤྱི་ཚོགས་ནང་མི་མང་ཚོ་ལ་དངོས་ཡོད་གནས་ཚུལ་ཤེས་རྒྱུའི་ཐོབ་ཐང་ཡོད་སྟབས། གསར་འགོད་པས་མི་མང་ཚོ་ལ་ཕྱོགས་ལྷུང་མེད་པའི་དངོས་ཡོད་གནས་ཚུལ་མཁོ་སྤྲོད་བྱེད་དགོས་པ་བཀའ་སྩལ་འདུག། དེ་བཞིན་༧གོང་ས་མཆོག་གིས་རྒྱ་གར་གྱི་གསར་འགོད་པ་ཚོས་རྒྱལ་སྤྱིའི་སྟེང་ལ་འགྲོ་བ་མིའི་རིན་ཐང་དང་ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་སོགས་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་དག་གོང་འཕེལ་གཏོང་རྒྱུའི་ཐད་ལ་འབད་བརྩོན་མང་ཙམ་བྱེད་དགོས་པ་དང་། རྒྱ་གར་ལ་དེང་དུས་ཚན་རིག་གི་ཤེས་བྱ་དང་གནའ་བོའི་ལེགས་བྱང་གཉིས་ཟུང་འབྲེལ་གྱི་ཐོག་ནས་སྤྱི་ཚོགས་དེ་ཞི་བདེ་དང་དྲང་བདེན་ལྡན་པ་ཞིག་བཟོ་རྒྱུའི་ནུས་པ་དང་གོ་སྐབས་གཉིས་ཀ་ཡོད་སྐོར་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིའི་མཇལ་ཁ་དེ་བཞིན་ཉེ་ལམ་ཕྱི་དྲིལ་ལས་ཁུངས་ཀྱིས་གསར་འགོད་པ་ཚོ་ལ་ལོ་འཁོར་གསོལ་སྟོན་འབུལ་སྐབས། རྒྱ་གར་གསར་འགོད་པ་རྣམ་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་དམིགས་བསལ་འབོད་སྐུལ་ཞུས་པ་བཞིན། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ལྟར་གསོལ་འདེབས་ཞུས་པ་ཞིག་རེད་འདུག། ཁ་སང་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སུད་སི་གྲོས་ཚོགས་འཐུས་མི་ཁག་ཅིག་བཀའ་ཤག་ཏུ་སྣེ་ལེན་དང་སྦྲགས། ཁོང་རྣམ་པ་དང་ལྷན་དུ་སྲིད་སྐྱོང་མཆོག་གིས་བོད་དོན་དང་འབྲེལ་ས་བབ་ཀྱི་ཆ་ནས་ཆབ་སྲིད་འབྲེལ་ལམ་གནད་དོན་སྐོར་ལ་བཀའ་མོལ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་ཁོང་རྣམ་པར་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་ནས་བོད་རྒྱ་གྲོས་མོལ་ཡོང་བར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་དང་། བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་ལོ་2018་ལོ་དེ་བཞིན་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་60་འཁོར་བའི་དྲན་གསོའི་དུས་ཚིགས་ཤིག་ཡིན་སྟབས། རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་པའི་བོད་མི་གནས་སྡོད་བྱ་ཡུལ་གྱི་རྒྱལ་ཁབ་ཁག་གི་ནང་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་བརྩི་ཞུ་རྒྱུ་ཡིན་པ་ཡང་གསུངས་ཡོད་པ་རེད། སྐུ་ཚབ་ཚོགས་ཆུང་དེའི་ནང་སུད་སི་ཆབ་སྲིད་ཚོགས་པ་འདྲ་མིན་ནས་ཡིན་པའི་གྲོས་ཚོགས་འཐུས་མི་དྲུག་ཕེབས་ཡོད་པ་དང་། སུད་སི་སྐུ་ཚབ་དོན་གཅོད་དང་བོད་མི་མང་ཡོ་རོབ་སྤྱི་འཐུས་རྣམ་གཉིས། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཚོགས་གཞོན། དེ་བཞིན་སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པའི་འཛིན་སྐྱོང་ཚོགས་མི་བཅས་ཀྱང་ལྷན་བཅར་ཞུས་འདུག། དཔལ་ལྡན་བཀའ་ཤག་གིས་རྒྱ་གར་ནང་བོད་མི་གནས་སྡོད་ས་ཁུལ་ཁག་ཏུ་ལྷན་ཁང་ཁག་གི་བཀའ་བློན་རྣམ་པ་འཚམས་གཟིགས་སུ་ཕེབས་རྒྱུའི་ལས་འཆར་འགོ་འཛུགས་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་དང་ནང་སྲིད་ལས་ཁུངས་ཀྱི་བཀའ་བློན་རྣམ་གཉིས་བཞུགས་སྒར་ནས་ཕེབས་ཐོན་གྱིས་འཚམས་གཟིགས་ལས་དོན་དབུ་འཛུགས་གནང་ཟིན་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དེང་སྐབས་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་གཞུང་དོན་ཕྱོགས་བསྐྱོད་གནང་བཞིན་པ་རེད། བཀའ་བློན་མཆོག་གིས་ཚེས་པ་26་ཉིན་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་སུ་ཡོད་པའི་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་དགོན་པའི་བསླབ་པ་མཐར་སོན་གྱི་མཛད་སྒོར་ཕེབས་གནང་རྗེས། ཁ་ཉིན་ཚེས་པ་27་ཉིན་གཞིས་ཆགས་ཀྱི་གྲོང་སྡེ་དང་སམ་བྷོ་ཊ་ཡན་ལག་སློབ་གྲྭ་དེ་ནང་བཞིན་རྒས་གསོ་ཁང་བཅས་སུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། དེ་བཞིན་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རང་བདེན་ཚོགས་ཆུང་གི་ཚོགས་གཙོ། མཉམ་འབྲེལ་ལས་བྱེད་དང་བརྒྱ་དཔོན་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་མི་མང་བཅས་མཉམ་དུ་ཚོགས་འདུའི་ཐོག་ལ་དབུ་བཞུགས་གནང་འདུག། སྐབས་དེར་བཀའ་བློན་མཆོག་གིས་ད་རེས་འཚམས་གཟིགས་ལས་རིམ་སྐོར་དང་བཀའ་ཤག་གི་ལངས་ཕྱོགས་དེ་ནང་བཞིན་བོད་མི་མང་ཚོགས་ཀྱི་ལས་འགན་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་། མང་ཚོགས་ཀྱི་དྲི་བར་ལན་འདེབས་གསལ་བཤད་གནང་འདུག། བཀའ་བློན་མཆོག་དེ་རིང་གཟའ་ལྷག་པའི་ཉིན་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དང་དེ་ནས་མན་སྤར་ཕན་བདེ་གླིང་། དེའི་རྗེས་སུ་ལྡི་ལི་བོད་ཁང་བཅས་སུ་རིམ་བཞིན་འཚམས་གཟིགས་སུ་ཕེབས་གནང་རྒྱུ་རེད་འདུག། དེ་ནང་བཞིན་ནང་སྲིད་ལས་ཁུངས་ཀྱི་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ཀྱང་དེ་རིང་ནས་སྤྱི་ཟླ་4་པའི་ཚེས་པ་22་བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་སྦེ་ལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་། བདེ་སྐྱིད་སླར་གསོ་དང་ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་། མོན་གྷོ་འདོད་རྒུ་གླིང་དང་། རྒྱ་གར་བྱང་ཕྱོགས་ཁུལ་ས་དོན་ཁམས་ཀ་ཐོག་བོད་མིའི་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་བཅས་སུ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་རེད། བཀའ་བློན་མཆོག་གིས་སྦེ་ལ་ཀུ་པེར་གཞུང་ཞབས་གྲལ་ཤག་གསར་རྒྱག་ལེགས་གྲུབ་བྱུང་བ་བགོ་འགྲེམས་དང་དབུ་འབྱེད་གནང་རྒྱུ་དང་། ཧུན་སུར་དུ་ས་གནས་རྫོང་དཔོན་དང་མཉམ་དུ་བོད་མིའི་ས་ཆའི་བོགས་གཏོང་གན་ཡིག་ལ་མཚན་རྟགས་འགོད་རྒྱུའི་མཛད་སྒོ་དང་། ཀོ་ལི་གྷལ་དུ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་འགྲན་བསྡུར་དབུ་འབྱེད་ཀྱི་མཛད་སྒོ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཚུགས་ནས་ལོ་ངོ་50་འཁོར་བའི་དུས་ཆེན་གྱི་མཛད་སྒོ་བཅས་སུ་ཕེབས་རྒྱུ་དང་། གཞིས་ཆགས་ཁག་གི་ནང་སེར་སྐྱ་མང་ཚོགས་དང་སློབ་ཕྲུག་བཅས་པ་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་རྒྱུ་སོགས་ཀྱི་ལས་རིམ་མང་དག་ཞིག་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལྡེ་ར་ལྡུན་དང་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཟླ་བ་འདིའི་ཚེས་པ་31་ནས་སྤྱི་ཟླ་4་པའི་ཚེས་པ་5་བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་མཇལ་བཅར་ཞུ་རྒྱུ་དང་། ཉེ་འཁོར་སློབ་གྲྭ་ཁག་ཅིག་ཏུ་གཟིགས་སྐོར་གནང་རྒྱུ། དེ་ནས་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་བཅས་ཀྱི་ལས་རིམ་འདུག། དེ་རིང་སྤྱི་ཟླ་3་པའི་ཚེས་པ་29་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་101་འཁོར་བ་དང་། རྡ་ས་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་56་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་གདན་ཞུ་གནང་ཡོད་པ་རེད། གཞན་ཡང་མཛད་སྒོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྤྱི་འཐུས་རྒྱུན་ལས་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཛིན་དང་སྐུ་ཚབ། སྨན་རྩིས་ཁང་གི་འགན་འཛིན་གྱིས་དབུས་པའི་དགེ་ལས་སློབ་མ་བཅས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོར་སྨན་རྩིས་ཁང་གི་འགན་འཛིན་ཕུ་རི་ཚེ་རིང་བཀྲ་ཤིས་ལགས་ཀྱིས་སྨན་རྩིས་ཁང་གི་སྤྱི་ཡོངས་ལས་བསྡོམས་དང་། ལྷག་པར་དུ་འདས་པའི་ལོ་ལྔའི་ནང་ཁོང་གིས་འགན་འཛིན་གནང་བའི་དུས་ཡུན་རིང་ལས་འཆར་ཇི་སྤེལ་དང་གྲུབ་འབྲས་དང་ཡར་རྒྱས་ཇི་བྱུང་སོགས་ཀྱི་ལས་བསྡོམས་སྙན་སྒྲོན་ཞུས་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་དྲན་སྲུང་བརྩི་ལ་བཀའ་ཤག་ངོས་ནས་འཚམས་འདྲི་གནང་བ་དང་སྦྲགས། ལས་དོན་གང་གནང་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་བཞེད་གཙོ་བཟུང་ཐོག་ནས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་དང་། ལྷག་པར་དུ་སྨན་རྩིས་ཁང་ནས་སྨན་གྱི་སྤུས་ཀ་ཚན་རིག་དང་མཐུན་པ་སྟོན་དགོས་པ་དང་། དེ་བཞིན་ནད་པར་སྨན་བཅོས་གནང་བའི་སྐབས་སུ་བྱམས་སེམས་དང་བཟང་སྤྱོད་ཐོག་ནས་གནང་དགོས་ཅེས་གསུངས་ཡོད་པ་རེད། ད་ལྟའི་ཆ་ལ་སྨན་རྩིས་ཁང་ཡིན་པ་ཡིན་ན་ཡང་སྨན་ཡིན་པ་ཡིན་ན་ཡང་དངོས་གནས་ར་ཕན་ཡ་ཅིག་རེད་མ་གཏོགས་གནོད་ཡ་ཡིན་པ་ངོས་འཛིན་བྱེད་དགོས་པ་མ་རེད། ད་ང་ཚོ་དེ་ང་ཡར་མར་གནམ་གྲུ་འགྲོ་དུས་སྒང་ཕལ་ཆེར་གནམ་གྲུ་ནང་ལ་ཡོང་མཁན་བརྒྱ་ཆ་5་ནས་10་ཨ་ནི་བོད་སྨན་སྟོན་ག་ཡོང་འདུག་བ། ཕལ་ཆེར་ང་འདུག་སེ་པེ་སེན་ཇར་ཐུག་ཡོང་དུས་སྒང་ལ་ཁོ་རང་ཚོ་འདི་ནང་ལ་ཨོ་བརྒྱ་ཆ་50་ང་ནད་པ་ཡིན། ཨ་ནི་བོད་པའི་སྨན་ཁང་སྟོན་ག་འགྲོ་དགོས། བོད་པའི་སྨན་བོད་པའི་ཨེམ་ཆི་སྟོན་དགོས་ཀྱི་ཡོད། བོད་སྨན་ཟ་དགོས་ཡོད། ཧ་ལས་པའི་ཕན་ཐོགས་ཆེན་པོ་ཡོང་ཤག་ཟེར་ཏེ་ཡོངས་གྲགས་ཆགས་བསྡད་ཡོད་རེད་ད། ཡིན་ན་ཡང་ཨེམ་ཆི་མ་གཏོགས་གཅིག་པའི་ཡང་སྨན་སྤུས་ཚད་སྤུས་ཀ་འདི་སྐྱོ་བོ་ཆགས། གནོད་ཡ་འདི་འདྲའི་ཆགས་པའི་རྐྱེན་གྱིས་ཡང་གསར་འགྱུར་བརྒྱུད་ལམ་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཆགས་པ་ཡིན་པ་ཡིན་ན། ཨོ་བོད་སྨན་ཟ་བ་ཡིན་པ་ཡིན་ན་འདི་གནོད་ཆེ་གི་རེད་ད་ཞེས་ཅིག་བྱུང་བ་ཡིན་ན་སྨན་རྩིས་ཁང་རང་བཞིན་གྱིས་མིང་ཆད་ཡོང་ཡ་དང་། ཨ་ནི་ཡང་སྨན་པ་ཡིན་པ་ཡིན་ན་ཡང་ཨོ་ད་བོད་པའི་སྨན་པ་སྟོན་རྒྱུ་ཡོད་མ་རེད་མ་གཏོགས་ཁོང་ཚོ་རྩ་ལྟ་ཅིག་ཚོད་དཔག་རང་བྱེད་ཀྱི་འདུག་མ་གཏོགས་དངོས་གནས་རང་ན་ཚ་འདི་བཅོས་ཐུབ་ཀྱི་མི་འདུག་ཞེས་ཡ་གི་མ་འོངས་པ་འདི་འདྲ་ཡོང་སྲིད་ཀྱི་རེད། གང་ཟེར་ཟིན་ན་ད་ཁོ་ང་ཚོ་ད་སྤྱི་ཚོགས་དྲ་རྒྱ་དུས་ཚོད་སླེབས་བསྡད་ཡོད་རེད། ཁྱབ་བསྒྲགས་འདི་འདྲ་ཆེན་པོ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། དེ་སོང་ཙང་ང་ཚོའི་གི་བོད་སྨན་ད་ལྟ་བར་དུ་སྤུས་ཀ་ཡར་རྒྱས་བཏང་བ་འདི་དེ་ལས་ལྷག་སྤུས་ཀ་ཡར་རྒྱས་བཏང་ཐུབ་ཡ། ཚན་རིག་ཐོག་ནས་ཡིན་པ་ཡིན་ན་ཡང་བརྟག་དཔྱད་བྱས་པ་ཡིན། འདི་གི་ཕན་ཐོགས་མཁན་ཆེན་པོ་ཕན་ཐོགས་མཁན་བྱེད་པ་ཅིག་རེད་ཞེས་བྱས། འདི་འདྲས་ང་ཚོའི་གི་སྨན་བཟོ་ཡ་ཡིན་པ་ཡིན་ནའི་བཟོ་ཡ་གི་འབད་བརྩོན་གནང་དགོས། འདི་སོང་ཙང་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་གཙོས་པའི་ཨ་ནི་མཐོ་སློབ་ཁག་གཞན་དག་དང་ཨ་ནི་མཉམ་འབྲེལ་ཐོག་ནས་སྨན་ཡར་རྒྱས་བཏང་ཡ་ཚན་རིག་དང་མཐུན་པའི་སྨན་བཟོ་ཡ་འབད་བརྩོན་བྱེད་དགོས་རེད་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་དེ་སྨན་པ་ཐོན་མཁན་ཡིན་པ་ཡིན་ནའི་ཡང་སྨན་པ་གཟིགས་ཡོང་དུས་སྒང་ལ་ད་ང་ཚོའི་ནད་པ་རེད་བ། མི་ཡིན་ཙང་སྨན་པ་སྟོན་ག་འགྲོ་དུས་སྒང་ལ་སྨན་པ་འཕྲོད་དང་མ་འཕྲོད་ཡོང་གི་འདུག་བ། སྨན་པ་འཕྲོད་དང་མ་འཕྲོད་ག་འདྲ་ཡོང་གི་འདུག་ཟེར་ན། སྨན་པ་ཁོ་རང་སྐད་གྲགས་ཆེན་པོ་ག་ཚོད་ཡིན་པ་ཡིན་ནའི་ད་ང་ཚོ་ལོ་རེ་བརྟག་དཔྱད་བྱེད་ག་འགྲོ་གི་ཡོད་རེད་བ། སྨན་པ་སྐད་གྲགས་ཆེན་པོ་ག་ཚོད་ཡིན་པ་ཡིན་ནའི་ཡང་རྣམ་འགྱུར་དང་སྐད་ཆ་བཤད་སྟངས་དང་། ཡ་ལན་བྱེད་སྟངས་དང་བསླབ་བྱ་རྒྱག་སྟངས་འདི་གའི་རྩུབ་པོ་དང་དུས་ཚོད་མེད་མདོག་མདོག་བྱེད་བྱས་པ་ཡིན་པ་ཡིན་ན། ཨེམ་ཆི་སྐད་གྲགས་ཆེན་པོ་ག་རེ་མ་འོང་ཟེར་རྣམ་རྟོག་ཏོག་ཙམ་ཟ་གི་འདུག་བ། འདི་གི་ད་ང་ལ་རག་པོ་ལྟ་གི་རང་ཡོད་ས་མ་རེད་བསམ་བསམ་དུ་འབྱོར་བ། ད་ང་ཚོ་སྨན་རྩིས་ཁང་གི་སྨན་པ་ཚོ་ལ་ད་ཁྱད་ཆོས་ཆེ་ཤོས་དེ་ག་རེ་ཟེར་ན། མི་དང་མི་གི་འབྲེལ་བ་བྱེད་བྱས་རྩ་ལྟ་དགོས་ཀྱི་ཡོད་རེད། བསླབ་བྱ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་བཀའ་མོལ་གནང་སྟངས་ཡིན་པ་ཡིན་ནའི་འཇམ་པོའི་ཐོག་ནས་གནང་ཡ། ཨ་ནི་བྱང་སེམས་གཙོ་བོ་གཞི་བཞག་པའི་ཐོག་ནས་གནང་ཡ་འདི་གས་ཧ་ལས་པའི་གལ་ཆེན་པོ་རེད་བསམ་འདུག། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་གསུང་བཤད་ཀྱི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནད་རིགས་སྔོན་འགོག་ཐད་ལ་བཀའ་སློབ་ཕེབས་དོན་བཞིན། ཕྱི་ལུགས་དང་གསོ་བ་རིག་པ་ཟུང་འབྲེལ་ཐོག་ནས་ནད་རིགས་སྔོན་འགོག་ཐོག་ལ་ཤུགས་ངེས་པར་དུ་རྒྱག་དགོས་པ་དང་། ལྷག་པར་དུ་དགེ་འདུན་གྱི་འདུས་སྡོད་ཆེ་བའི་དགོན་སྡེ་གྲྭ་ཚང་ཁག་ལ་སྨན་པ་རྣམས་དངོས་སུ་སྐོར་སྐྱོད་ལ་ཕེབས་ཏེ། ནད་རིགས་སྔོན་འགོག་དང་ཟས་བཅུད་བསྟེན་སྟངས་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡོད་སྐོར་ཡང་གསུངས་ཡོད་པ་རེད། བཅོས་ཐབས་རང་ལ་ང་ཚོས་འབད་བརྩོན་བྱེད་ཡོང་དུས་སྒང་ལ། འགོག་ཐབས་ལ་སྔོན་འགོག་གི་ཐོག་ལ་ཅིག་རང་བཞིན་གྱིས་ད་ཅིག་མ་བཟོས་ན་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྩ་བའི་གནང་ཡོད་མ་རེད་དེ། གནང་གི་ཡོད་རེད་དེ། ཡིན་པ་ཡིན་ན་ཐུགས་སྣང་ག་ཚད་འདྲ་ཅིག་དོ་སྣང་ག་ཚད་འདྲ་ཅིག་ཤུགས་ག་ཚད་ཙམ་རྒྱབ་ཐུབ་མེད་དེ་ཁོ་རང་ཅིག་དྲི་བ་ཆགས་པའི་རྐྱེན་གྱིས། ཨ་ནི་ད་ནིང་ལོ་འདུག་བྱས་ནས་བཀའ་སློབ་ འདུག་སེ་ཕེབས་པ་རེད། བྱས་ཙང་འདི་ཡིན་དུས་ག་ལ་ད་ང་ཚོ་གི་བསམ་བློ་བཏང་ཡག་ལ་རིག་པ་སྒྲིམ་ཡག་ལ་རེད། སྒྲིག་འཛུགས་སྲ་བརྟན་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་ཚོགས་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་གི་བརྒྱུད་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་འདི་ཁྱབ་སྤེལ་འགྲོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྒྲིག་འཛུགས་འདི་གི་བརྒྱུད་ནས་བོད་པའི་གི་རྩ་དོན་ཡང་རྒྱལ་སྤྱིའི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། གནང་གི་ཡོད་རེད། ད་ཡིན་པ་ཡིན་ན་ཕྱོགས་གཞན་གཅིག་ལ་ང་རང་ཚོའི་བོད་པའི་སྤྱི་ཚོགས་རང་། ང་རང་ཚོའི་བོད་མི་རིགས་རང་ཨ་ནི་ནད་གཞི་ཚབས་ཆེ་བ་མ་འདྲ་བ་དེ་འདྲ་ཅིག་ཁྱབ་གདལ་ཆེན་པོ་ཅིག་འགྲོ་ཡོད་དུས་ག་ལ་ཨ་ནི་རྩ་གཏོར་འགྲོ་ཡ་དང་རྩ་བརླག་འགྲོ་ཡ་དང་དེ་འདྲའི་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སྒང་ལ་ད་དེ་ཉེན་ཁ་དེ་ཟློག་ཐབས་ག་རེ་འདུག་ཉེན་ཁ་དེ་ལ་འགོག་ཐབས་ག་རེ་འདུག་དེ་གི་ཐོག་ལ་འབད་བརྩོན་བྱེད་ཡ་དང་དེ་གི་ཐོག་ལ་ཤུགས་རྒྱབ་ཡ་དེ་སྐབས་བབ་ཀྱི་ད་ང་རང་འདས་པའི་ལོ་ད་ཕྱི་ཟླ་6་པ་ཟེར་ན་ལོ་གཅིག་འདྲ་བོ་ཆགས་ཀྱི་རེད། དེའི་གི་མྱོང་ཚོར་ནང་ལ་ཚོར་བ་དེ་སླེབས་པ་རེད། སླེབས་སོང་། ཚོར་བ་དེ་སླེབས་དགོས་ཡ་གི་གཞི་རྩ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་ཕེབས་ས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་སྤྱི་ཡོངས་ནས་འདི་གི་ཐོག་ལ་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཤག་ཟེར་ནས་བསྐྱར་དུ་ནན་བརྗོད་ཞུ་གི་ཡོད། ད་དུང་འདི་ཤུགས་ཆེར་གནང་དགོས་ཡ་དང་ལྷག་དོན་དུ་ཕྱི་ལུགས་དང་ཨ་ནི་གསོ་རིག་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ག་འདྲ་བྱས་ནས་ཨ་ནི་གོ་རྟོགས་དེ་ད་དུང་ཤུགས་ཆེར་སྤེལ་དགོས་ཀྱི་འདུག་དེ་བཞིན་འཕྲོད་བསྟེན་བཀའ་བློན་མཆོག་གིས་སྨན་རྩིས་ཁང་ནས་སྨན་གྱི་རྒྱུ་ཆ་རིགས་ཐོབ་དཀའ་བ་དེ་ཚོ་རྒྱུ་ཆ་ཚབ་གསར་བཏོན་ཐབས་ཐོག་ལ་ཡང་དགོངས་པ་བཞེས་དགོས་ཅེས་གསུངས་ཡོད་འདུག་དུས་དྲན་སྲུང་བརྩིའི་ཐོག་ལ་སྐུ་མགྲོན་གཙོ་བོ་མཆོག་ནས་སྨན་རྩིས་ཁང་གི་ལས་བྱེད་ཞབས་ལོ་30་དང་20་ལོན་པ་རྣམས་ལ་གཟེངས་བསྟོད་བྱ་དགའ་གནང་བ་དང་། དེ་བཞིན་སྔ་ལོ་སྨན་རྩིས་ཁང་ལོ་100་འཁོར་བའི་དུས་དྲན་ཐོག་ལ་གོང་ས་མཆོག་གིས་ནད་རིགས་སྔོན་འགོག་བྱེད་དགོས་པའི་བཀའ་སློབ་ཕེབས་དོན་བཞིན། སྨན་རྩིས་ཁང་ནས་བོད་ཀྱི་གསོ་བ་རིག་པ་ལས་ནད་གཞི་སྔོན་འགོག་ཤེས་བྱ་ཞེས་པའི་ནད་རིགས་ཁག་ཅིག་སྔོན་འགོག་བྱ་ཐབས་སྐོར་ལ་ཕྱག་དེབ་ཁ་ཤས་རྩོམ་སྒྲིག་ཞུས་པའི་ཁོངས་ནས། ད་རེས་ཆམ་རིམས་ཞེས་པའི་དཔེ་དེབ་ཞིག་དང་། དེ་བཞིན་དབུགས་སྦྱོང་ཡོ་ག་ལས་ནད་རིགས་སྔོན་འགོག་གི་ཤེས་བྱའི་སྐོར་གྱི་དཔེ་དེབ། ད་ག་ནང་བཞིན་གཞན་སྨན་རྩིས་ཁང་གི་རྒྱལ་དོན་སྲུང་བརྩིའི་ལས་བསྡོམས་ཀྱི་དཔེ་དེབ་སོགས་དཔེ་དེབ་མ་འདྲ་བ་ཁག་དྲུག་དབུ་འབྱེད་གནང་ཡོད་པ་རེད། ཡང་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་བཀའ་བློན་མཆོག་ནས་སྨན་སློབ་སྐབས་18་དང་19་དང་། ད་ག་ནང་བཞིན་རྩིས་སློབ་སྐབས་9་པ་དང་10་པ་སློབ་ཕྲུག་ནང་ནས་ལོ་འཁོར་རྒྱུགས་འབྲས་རྩེར་སོན་གསུམ་དང་། ལོ་རེའི་རྩེ་ཕུད་སློབ་མ། སྤྱི་པའི་རྒན་བདག་བཅས་ལ་ལག་ཁྱེར་དང་གཟེངས་བསྟོད་བྱ་དགའ་ཡང་གནང་ཡོད་པ་རེད། ཡང་སྨན་རྩིས་ཁང་སྨན་སྦྱོར་སྡེ་ཚན་ནས་དེང་དུས་དང་མཐུན་པའི་སྨན་སྣེ་གྲངས་བཞི་བཟོ་སྐྲུན་ཞུས་པ་དེ་ཡང་དབུ་འབྱེད་གནང་ཡོད་པ་རེད། མཛད་སྒོར་སྨན་རྩིས་ཁང་གི་སློབ་མ་དང་ལས་བྱེད་སོགས་ནས་གཞས་སྣ་གཟིགས་འབུལ་ཡང་ཞུས་འདུག། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་ཚིགས་ཁ་བྱང་tibetonline.tv་དང་། དེ་བཞིན་YouTube་དང་Facebook་ངོ་དེབ་བཅས་ཀྱི་ཐོག་ནས་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2་པའི་ཚེས་3་དང་སྤྱི་ཟླ་3་པའི་ཚེས་30་རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་7་དང་སྐར་མ་48་བར་རིམ་གྲོ་ཟླ་སྐར་ནམ་གྲུ་འབྱུང་འཕྲོད་ཆུ་ཀླུང་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། སྔ་དྲོ་ཆུ་ཚོད་7་དང་སྐར་མ་48་ཀྱི་རྗེས་སུ་རིམ་གྲོ་ཟླ་སྐར་ཐ་སྐར་འབྱུང་འཕྲོད་རླུང་གཉིས་འབྱུང་འཕྲོད་བཟང་པོ་ཡོད་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་ཏུ་བྱུང་བ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་དུ་སྤོ་བ། རླུང་རྟའི་དར་ལྕོག་བཙུགས་པ། ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་རྒྱུ། བསྟན་བཅོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱེད་རྒྱུ་དང་། སློབ་པ་སློབ་གཉེར་འགོ་འཛུགས་བྱེད་རྒྱུ་སོགས་ལ་བཟང་བ་ཡོད། གཞན་ཡང་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་ས་ཁང་ཉོ་ཚོང་བྱེད་པ། གཞན་ཡང་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། སློང་ཆང་གཏོང་བ་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་སོགས་བཟང་བ་ཡོད། ཡིན་ན་ཡང་འདིའི་ཉིན་བུ་ཚའི་རྣམས་ཀྱིས་ཕྲུ་གུ་དམར་འབྱར་ནང་ནས་ཕྱི་ལོགས་ལ་ཐོག་མར་སྒོ་འདོན་བྱེད་པ་དང་ཕྲུ་གུའི་ཐོག་མའི་སྐྲ་བྲེག་པའམ་སྐྲ་བིག་ཕུད་པ། ཕྲུ་གུའི་སྐྱེས་སྐར་གཏོང་རྒྱུ་སོགས་ཕྲུ་གུ་དང་འབྲེལ་བའི་བྱེད་སྒོ་ཁག་གནང་རྒྱུ་མེད། བོད་ཟླ་2་པའི་ཚེས་4་དང་སྤྱི་ཟླ་3་པའི་ཚེས་31་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་དྲ་ཉི་འབྱུང་འཕྲོད་ས་མེ་འབྱུང་འཕྲོད་ངན་པ་མ་ཟད། ས་བདག་དབུལ་བོ་ལག་སྟོང་ཡང་ཆ་བས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་རབ་བྱུང་གི་སྡོམ་པ་ཞུ་བ། སྨན་སྦྱོར་བྱེད་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་སོགས་དང་། ལྷ་ཁང་གི་རྨང་གཞི་འདིང་བ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་ཉོ་ཚོང་བྱེད་པ། ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཁག་འགོ་འཛུགས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། གཞན་ཡང་དམག་གི་ནང་ཁུལ་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་རྒྱུ་སོགས་རང་རྒྱལ་གཞན་ཕམ་གྱི་ལས་དོན་སོགས་གནང་རྒྱུ་མེད། ཐུགས་རྗེ་ཆེ།